གཉིས་པ་འཆི་བ་མི་རྟག་པ་བསམ་པ་ནི། སློབ་དཔོན་དཔའ་བོས་མྱ་ངན་སེལ་བ་ལས། འདི་ལྟར་སྐྱེས་པ་ཐམས་ཅད་ཀྱི། མདུན་ན་གནས་པ་འཆི་བ་སྟེ། ཞེས་བཤད་པས། སྐྱེས་པའི་ཐ་མ་ངེས་པར་འཆི་བས་མྱུར་དུ་ཆོས་བྱེད་དགོས་སྙམ་དུ་བསྒོམ། དེ་ཉིད་ཅུང་ཟད་རྒྱས་པར་བཤད་ན། ངེས་པར་འཆི་བ་བསམ་པ་དང་། ནམ་འཆི་ངེས་པ་མེད་པར་བསམ་པ་དང་། འཆི་བའི་ཚེ་ཆོས་ལས་གཞན་གང་གིས་ཀྱང་མི་ཕན་པར་བསམ་པའོ། དེ་ལས་དང་པོ་ངེས་པར་འཆི་བ་བསམ་པ་ནི། སྤྱིར་འདུས་བྱས་ཐམས་ཅད་མི་རྟག་པའི་ཆོས་ཉིད་ཡིན་པས་མཐར་འཇིག་དགོས་ཏེ། མདོ་རྒྱ་ཆེར་རོལ་པ་ལས། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས། སྐྱེས་པའི་ཚེ་སྲོག་ནམ་མཁའི་གློག་བཞིན་ཏེ། རི་གཟར་འབབ་ཆུ་བཞིན་དུ་མྱུར་མགྱོགས་འགྲོ། ཞེས་གསུངས་ཤིང་། ཁྱད་པར་དུ་སློབ་དཔོན་དཔའ་བོས། སངས་རྒྱས་རྣམས་ཀྱི་གཟུགས་ཀྱི་སྐུ། མཚན་དང་དཔེ་བྱད་ཀྱིས་སྤྲས་པའི། རྡོ་རྗེའི་སྐུ་ཡང་མི་རྟག་ན། ཆུ་བུར་ལུས་ལྟ་སྨོས་ཅི་དགོས། ཞེས་གསུངས་པས། འཆི་བ་མེད་པའི་གོ་འཕང་བརྙེས་པའི་རྫོགས་པའི་སངས་རྒྱས་ཀྱང་མྱ་ངན་ལས་འདའ་བའི་ཚུལ་སྟོན་དགོས་པ་ཡིན་ན། སོ་སོའི་སྐྱེ་བོ་རྣམས་ངེས་པར་འཆི་དགོས་སྙམ་དུ་ཡང་ནས་ཡང་དུ་བསམ། དྲང་སྲོང་ཆེན་པོ་རྔ་སྔོན་ཞིག། མཁའ་ལ་ཐོགས་མེད་རྒྱུ་བས་ཀྱང་། གང་ན་འཆི་མེད་སྤྱོད་ཡུལ་བའི། གནས་དེར་ཕྱིན་པ་མ་ཡིན་ནོ། ཞེས་གསུངས་པས། ཁམས་གསུམ་གང་དུ་སྐྱེས་ཀྱང་འཆི་བས་མི་ཚུགས་པའི་གནས་དེ་མེད་པས་ན་ངེས་པར་འཆི་དགོས་སྙམ་དུ་ཡང་ནས་ཡང་དུ་བསྒོམ་མོ། ད་དེ་ལྟར་བྱེད་དུས་འདི་གི་སྤྱིར་བཏང་གི་མི་རྟག་པ་གསུངས་པ་རེད། ད་ཁ་སང་སྔོན་ལ་ཚེ་འདི་ལ་ཞེན་ན་ཆོས་པ་མིན་ཞེས་པའི་ཁྲིད་ཀྱི་ཁོངས་སུ། དལ་འབྱོར་རྙེད་དཀའ་བསམ་པ་དང་འཆི་བ་མི་རྟག་པ་བསམ་པ་གཉིས་ཀྱི་ནང་ནས་དལ་འབྱོར་རྙེད་དཀའ་བསམ་པ་དེ་སྔོན་དུ་སོང་བ་རེད། དེ་ནས་དལ་འབྱོར་རྙེད་དཀའ་བསམ་པ་སྔོན་དུ་སོང་བ་རེད་དེ། ཡིན་ཀྱང་དལ་འབྱོར་རྙེད་དཀའ་ཟེར་རྒྱུ་དེ་ཡང་ཁ་སང་སྔོན་ནས་བཤད་པ་བཞིན་དུ་སེམས་ཐོག་ལས་འདི་དག་སེམས་ལ་ཡར་དྲན་ནས་སྒོམ་དགོས། དལ་འབྱོར་རྙེད་དཀའི་རྒྱུ་ཡི་སྒོ་ནས་རྙེད་དཀའ། དཔེ་ཡི་སྒོ་ནས་རྙེད་དཀའ་ཟེར་རྒྱུ་དེ་ཚོ་རེ་རེ་བཞིན་དུ་ཡང་སེམས་ལ་ཡང་དང་ཡང་དུ་ཤར་ནས། ཡང་དང་ཡང་དུ་ཤར་ནས་དེ་ནས་སེམས་ཐོག་ལ་སྒོམ། དེ་ནས་ད་དལ་འབྱོར་ཚང་བའི་མི་ལུས་དེ་རྙེད་དཀའ་མོ་རེད་འགི་བསམ་བསམ་ཅིག་གི་བློ་མ་སྐྱེས་ཀྱི་བར་དུ་སྒོམ། དེ་འདྲ་བློ་སྐྱེས་ཡོང་ན་དེ་ནས་དལ་འབྱོར་དེ་དོན་མེད་ཆུད་ཟོས་སུ་མི་ཤོར་བ་ཅིག་དགོས་དུས། དེ་ནས་དམ་པའི་ཆོས་ཡང་དག་པ་ཅིག་སྒྲུབ་སྙམ་དུ་བསམ། ད་མི་རྟག་པ་དེ་རིང་གི་བཤད་བྱ་མི་རྟག་པ་འདི་ཡང་འདྲ་འདྲ་རེད། མི་རྟག་པའི་དོན་འདི་ཚོ་རང་གི་སེམས་ལ་ཡང་ནས་ཡང་དུ་བསམ་ནས་སྒོམ་དགོས་རེད། དེ་ནས་ད་ནམ་འཆི་ཆ་མེད་དང་འཆི་རྐྱེན་ངེས་མེད་ལྟ་བུའི་གི་བློ་ཅིག་སྐྱེས་བྱུང་ན། དེ་ནས་སང་བྱ་དང་གནངས་བྱ་ལྟ་བུ་གི་ཕྱི་བཤོལ། དགེ་བའི་བྱ་བ་ལ་ཕྱི་བཤོལ་མི་བྱེད་པར་མྱུར་དུ་བརྩོན་འགྲུས་རྩོམ་པ། ད་ལྟ་ཉིད་དུ་དམ་པའི་ཆོས་ལ་བརྩོན་འགྲུས་རྩོམ་པ་ལྟ་བུ་གི་མི་རྟག་པ་ལ་བརྟེན་ནས་དམ་པའི་ཆོས་མྱུར་དུ་སྒྲུབ་པའམ་ཆོས་ལ་བརྩོན་འགྲུས་རྩོམ་པའི་ལྕག་ལྟ་བུ་ཡང་། ལྕག་ཅིག་དྲག་པ་ལྟ་བུ་ཡང་ཡིན་པས་ན་དེ་ནི་དེ་ལ་ཕན་ཐོགས་ཡོད་རེད་གསུངས་པ་རེད། དེ་མི་རྟག་པ་ཟེར་འོང་དུས་དེ་འདི་ལ་རགས་པ་དང་ཕྲ་བ་འདྲ་བོ་གཉིས་བཤད། རགས་པ་འདྲ་བོ་གཅིག་གི་དབང་དུ་བྱས་བཞག་ན་དེ་ད་རེས་ལུང་དེ་ཚོ་གི་དོན་དུ་ཡང་གསལ་བ་བཞིན་དུ་ལས། ཕྱི་སྣོད་ཀྱི་འཇིག་རྟེན་འདི་ཡང་། དེ་ནས་བསྐལ་པ་ཆེན་པོ་འདི་ཡང་། ཆགས་པའི་བསྐལ་པ། གནས་པའི་བསྐལ་པ། འཇིག་པའི་བསྐལ་པ། སྟོང་པའི་བསྐལ་པ་ཟེར་བ་ལྟ་བུ་གི། ཆགས་གནས་འཇིག་སྟོང་གི་འགྱུར་ལྡོག་ཅན་ཞིག་རེད་མ་གཏོགས། མི་འགྱུར་ནས་རྟག་པ་དེ་འདྲ་ཅིག་ཡོད་མ་རེད། དེ་བཞིན་དུ་ལས། སྤྱིར་བསྐལ་པ་མི་ཚད་བྱེ་བྲག་ནམ་ཟླ་དུས་བཞི་གི་འགྱུར་ལྡོག་ལས་བསམ་བློ་གཏོང་བཞག་ན་ཡང་། དཔྱིད་རྗེས་སུ་དབྱར། དབྱར་རྗེས་སུ་སྟོན། སྟོན་རྗེས་སུ་དགུན་ཞེས་པ་ལྟ་བུ་དུས་བཞིའི་འགྱུར་ལྡོག་དེ། ཁོ་རང་ཟླ་བ་12ཀྱི་རིང་ལ་འགྱུར་ལྡོག་དེ་གཅིག་ནས་གཅིག་ཏུ་འགྱུར་འགྲོ་བ་དེ་མ་གཏོགས་མི་འགྱུར་ནས་རྟག་པ་དང་བརྟན་པ་སྡོད་རྒྱུ་ཡོད་མ་རེད། དེ་ནས་དེ་བཞིན་དུ་ནང་བཅུད་ཀྱི་སེམས་ཅན་གྱི་དབང་དུ་བྱས་པ་ཡིན་ན་ཡང་སྐྱེས་ཚར་ནས་བཟུང་སྟེ་ཤི་རྒྱུ་མ་གཏོགས་འགྲོ་ས་གཏན་ནས་མེད་དུས་ལས། དེ་ནས་ད་རེས་ལུང་གི་ནང་དུ་དཔེར་ན་འཆི་བ་མེད་པའི་གོ་འཕང་བརྙེས་པ་རྫོགས་པའི་སངས་རྒྱས་ཀྱང་། བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་དེ་ཡིན་ལུགས་ཀྱི་དབང་དུ་བྱས་ན་འཆི་བ་མེད་པའི་གོ་འཕང་བརྙེས་ཚར་རེད། དེ་ནས་ད་ཁོང་རང་སྐུ་མྱ་ངན་ལས་འདའ་མི་དགོས་པའམ་ཕལ་སྐད་བྱས་ནས་ཞེ་ས་མ་བྱས་ནས་བཤད་བཞག་ན་ཤི་མི་དགོས་པ་རེད། ཡིན་ན་ཡང་ཁོང་ང་ཚོ་མི་ཡི་འགྲོ་བ་ལ་མི་ཡི་ཚུལ་བསྟན་ནས། ཤཱཀྱའི་རྒྱལ་པོའི་སྲས་སུ་སྐུ་འཁྲུངས་ཡོད་རེད། དེ་ནས་མི་ཡི་འགྲོ་བ་ལ་མི་ཡི་ཚུལ་བསྟན་ཚར་དུས་ང་ཚོའི་མི་ཡི་མཐོང་སྣང་དུ་ཁོང་ཡང་སྐུ་གཤེགས་དགོས་པའི་ཚུལ་བསྟན་ཡོད་རེད། དེ་ཡིན་དུས་དོན་ལ་སྐྱེ་འཆི་དང་བྲལ་བ་རྫོགས་པའི་སངས་རྒྱས་ཡིན་ན་ཡང་། དེ་ནས་ང་ཚོའི་མི་ཡི་མཐོང་སྣང་དུ། རྒྱལ་པོའི་སྲས་སུ་སྐུ་འཁྲུངས་ཚར་དུས་སྐུ་མྱ་ངན་ལས་འདའ་བའི་ཚུལ་སྟོན་དགོས་པ་ལྟ་བུ་དེ་འདྲ་ཡིན་ན། དེ་ང་ཚོ་ནི་རྫོགས་པའི་སངས་རྒྱས་དང་བསྡུར་བཞག་ན། དེ་ནི་སངས་རྒྱས་ཀྱི་ཡོན་ཏན་གྱི་ཁྲི་ཆ་དང་འབུམ་ཆ་གཅིག་ཙམ་ཡང་ཡོད་མ་རེད། དེ་ནི་དེ་ཡིན་དུས་ལས་དེ་ང་ཚོ་ཅིའི་ཕྱིར་ན་ཤི་མི་དགོས་ཏེ་ངེས་པར་དུ་ཤི་དགོས་རེད། དེ་ཡིན་དུས་སྐྱེས་ནས་བཟུང་སྟེ་འཆི་བ། དེ་ནི་དེ་ཡང་སྐྱེས་ནས་བཟུང་སྟེ་ཞག་རེ་ཞག་རེ་ཟླ་རེ་ཟླ་རེ་ལོ་རེ་ལོ་རེ་བཞིན་དུ་ལས། དེ་ནས་གཅིག་བྱས་ན་འཆི་ས་ལས་ཇེ་ཉེ་ཇེ་ཉེ་འགྲོ་བཞིན་ཡོད་རེད། གཉིས་བྱས་ན་དེ་ནས་གནས་སྐབས་ལུས་དེ་ཡང་འཕེལ་བ་ལྟར་དུ་སྣང་། འཕེལ་ནས་རྒུད་པ་ལྟར་དུ་སྣང་། དེ་འདྲའི་གི་ཁོ་རང་འགྱུར་ལྡོག་མང་པོ་འགྲོ་བཞིན་ཡོད་རེད། དེ་ནས་དེ་བཞིན་དུ་རླུང་མཁྲིས་བད་ཀན་ལ་སོགས་པའི་ནད། དེ་ནས་འདྲ་མི་འདྲ་སྨན་པ་གིས་ནད་ངོས་ཤེས་ལས་འདྲ་པོ། ཡང་ཁ་ཤས་ནི་སྨན་པས་ཀྱང་ནད་ངོས་མི་ཤེས་ལས་འདྲ་པོ། ཡང་ཁ་ཤས་ནི་ནད་ངོས་ཤེས་ན་ཡང་བཅོས་ཐབས་མེད་པ་འདྲ་པོ། ད་དེ་འདྲའི་གི་ནད་འདྲ་མི་འདྲ་མང་པོ་ཡང་དེ་ནི་བཅུད་ཀྱི་སེམས་ཅན་དེ་ཚོ་སྤྱིར་བཅུད་ཀྱི་སེམས་ཅན་དང་བྱེ་བྲག་ང་ཚོ་མིའི་འགྲོ་བ་འདི་ལ་ཡོད་བསྡད་རྒྱུ་འདི་ཚོ་རེད། དེ་ཡིན་དུས་ད་དེ་ཚོ་ཐམས་ཅད་ལ་བསམ་བློ་གཏོང་ནས། དེ་ནི་ང་ཚོ་ཐམས་ཅད་འཆི་བ་ལས་མ་འདས་པ་ཡིན་དུས། ད་རེས་དལ་འབྱོར་ལན་གཅིག་ཐོབ་ཅིང་ཐོབ་པའི་དལ་འབྱོར་གྱི་མི་ལུས་འདི་ཡང་མི་རྟག་པ་ཡིན་པ་ཤེས་ནས། དེ་ནས་མྱུར་དུ་བརྩོན་འགྲུས་བརྩམས་ཏེ། དེ་ནས་ཆོས་ཅིག་ཨེ་འགྲུབ་ལྟ་དགོས་རྒྱུ། ད་དེའི་དམིགས་ཡུལ་བྱས་ནས་མི་རྟག་པ་འདི་ཚོ་གསུངས་འདུག་ལེ་རེད་དུས། དེ་འདྲ་བྱས་ནས་ཡང་ནས་ཡང་དུ་སྒོམ་དགོས་རེད་གསུངས་པ་རེད། དེ་ནས་ཕྲ་བ་གི་མི་རྟག་པ་འདྲ་པོ་ཅིག་གི་དབང་དུ་བྱས་ཡ་ལ་ཡིན་ན། ད་དེ་འདི་ར་ལས་མི་སྐྱ་ཕོ་མོ་དེ་ཚོ་ལ་བཤད་རྒྱུ་ལ་དགོས་པ་སྤྲ་མོ་ཡོད་མ་རེད། ཡིན་ན་ཡང་ད་ཧ་ལམ་བག་ཆགས་བཞག་ས་གི་བཟོ་ལྟ་འདྲ་པོ་ཅིག་བྱས་ནས་བཤད་བཞག་ན། དེ་ནི་འདུ་བྱེད་ཡོད་ཚད་ཐམས་ཅད། འདུ་བྱེད་ཟེར་དུས་གོ་དོན་ཅི་རེད་ཟེར་ན། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པའི་དངོས་པོ་ཐམས་ཅད་ལ་འདུ་བྱེད་ཟེར་ཞུ་རེད། དེ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པའི་དངོས་པོ་ཐམས་ཅད་ལ་འདུ་བྱེད་དམ་འདུས་བྱས་ཏེ། དེ་ནི་ཕྱི་གི་ས་རྡོ་རི་རབ་ཡིན་ན་རེད། ནང་གི་ད་སེམས་ཅན་གྱི་ལུས་སོགས་དེ་ཚོ་ཡིན་ན་རེད། དེ་རྣམས་ཐམས་ཅད་ད་འདུས་བྱས་ཟེར་རྒྱུ་དེ་རེད་དེ་ཡོད། རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་སྐྱེས་པའི་འདུས་བྱས། རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་སྐྱེས་པའི་འདུས་བྱས་ཡིན་ནས་བཟུང་སྟེ་ཁོ་རང་ང་ཚོའི་ཐ་མལ་གྱི་མིག་གི་ཕར་ལྟ་ས་ལས་འགྱུར་བ་ཅན་གྱི་མཐོང་ན་འདྲ་མ་མཐོང་ན་འདྲ་དེ་དོན་དུ་སྐད་ཅིག་སྐད་ཅིག་གིས་སྐྱེ་འགག་བྱེད་པ་མ་གཏོགས། སྐྱེ་འགག་མི་བྱེད་ནི་དེ་ནི་སྐད་ཅིག་དང་པོ་དེ་གཉིས་པར་སྡོད་ས་གཏན་ནས་མེད། དེ་ནས་སྐད་ཅིག་ཟེར་རྒྱུ་དེ་སྤྱིར་བཏང་གི་ཤིན་ཏུ་ཕྲ་བའི་དབང་དུ་བྱས་ན། ད་སྐད་ཅིག་དེ་དཔེར་ན་འདི་འདྲ་བྱས་ནས་སེ་གོལ་གཅིག་ལྟ་བུའི་ཡུན་ལ་སྐྱེ་འགག་དུང་ཕྱུར་མང་པོ་བྱེད་པའི་སྐད་ཆ་ཡང་བཤད་ཆོག་རེད། ཡིན་ན་ཡང་ང་ཚོའི་བློ་ངོ་ལ་འཆར་བདེ་བ་ཙམ་གྱི་དབང་དུ་བྱས་ནས་ཕར་ངོ་སྤྲད་བཞག་ན། འདི་འདྲ་བྱས་ནས་སེ་གོལ་གཅིག་ལྟ་བུའི་ཡུན་དེ་ལ་སྐད་ཅིག་མ་64གི་སྐྱེ་འགག་ཡང་ན་65གི་སྐྱེ་འགག་དེ་བྱེད་ཤུགས་ཡོད། དེ་ནས་དེ་ཡིན་དུས་སེ་གོལ་གཅིག་ལྟ་བུའི་ཡུན་དེ་ལ་སྐྱེ་འཕོ་65། དེ་བཞིན་དུ་འགག་འཕོ་65ཐམ་པ་བཟོ་ཚར་རེད། ད་དེ་ནས་ཕྱི་གི་ས་རྡོ་འདྲ་པོ་ཅིག་ཡིན་ན། དེ་ནས་རྡོ་འདྲ་པོ་ཕ་བོང་འདྲ་པོ་ཅིག་ཡིན་ན། ང་ཚོས་ད་ལོ་ལྟ་དུས་ཡང་ཁོ་འདྲ་འདྲ་རེད། སང་ལོ་ལྟ་དུས་ཡང་འདྲ་འདྲ་རེད། ལོ་10གི་རྗེས་ལ་ལྟ་དུས་འདྲ་འདྲ་རེད་བསམ་བསམ་ཅིག་ཡོད་རེད་དེ། དོན་དུ་ཁོ་ཡང་སེ་གོལ་གཅིག་ལྟ་བུའི་ཡུན་ལ་སྐྱེ་འགག་64འམ་65དེ་བཟོ་ཤུགས་ཡོད་རེད། དེ་ནས་དེ་མ་ཡིན་པ་ང་ཚོས་ནང་གི་ལུས་ཅན་ཟེར་ན་ད་སེམས་ཅན་རྣམས་ཀྱི་ལུས་དང་སྲོག་འདི་ཚོ་ནི་དེ་ནས་སེ་གོལ་གཅིག་ལྟ་བུའི་ཡུན་ལ་སྐད་ཅིག་མ་64འམ་65གི་སྐྱེ་འགག་བྱེད་པ་ནི་ལྟ་སྨོས་ཀྱང་ཅི་དགོས་ཏེ་མ་དགོས་པ་རེད་དེ་ཡོད་རེད། དེ་ནས་དེ་འདྲའི་སྐྱེ་འགག་བྱེད་པ་དེ་སུ་གིས་ཤེས་རེད་ཟེར་ན། སྔ་མོ་འདྲ་ཡིན་ན། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་གཟིགས་ནས། དེ་ནས་འདུ་བྱེད་ཐམས་ཅད་སྐད་ཅིག་མའི་རང་བཞིན་ཡིན་ཞེས་བཀའ་སྩལ་བཞག་ལེ་རེད། དེ་ནས་དེ་མཚམས། རྗེས་འཇུག་མཁས་པ་དེ་ཚོ་ཐམས་ཅད་ཀྱིས་ཡང་སངས་རྒྱས་ཀྱི་བཀའ་ལ་གཞིར་བཞག་ནས་ཐུགས་བསམ་གྱི་སྐོར་འོང་དུས། དེ་ནས་དང་པོ་མི་འགྱུར་མཐར་མི་འཇིག་ཅེས་པའི་རིགས་པ་ལ་བརྟེན་ནས། དེ་ནས་སྐད་ཅིག་སྐད་ཅིག་གི་སྐྱེ་འགག་ཅིག་མེད་ན། དེ་ནས་མཐའ་མི་ར་ལས་ཁོ་རང་མེད་ལི་རེད་ནས་འཇིག་འགྲོ་དོན་ཅིག་གཏན་ནས་མེད་པའི་རིགས་པ་ཅིག་གསུངས་རེད། དེ་ནས་མཐའ་མི་ར་གཅིག་འཇིག་འགྲོ་ཞིག་ཡོད་ན། ངེས་པར་དུ་དང་པོ་ནས་སྐད་ཅིག་རེ་རེ་བཞིན་དུ་འགྱུར་བ་ཅིག་ཡོད་པའི་རྟགས་རེད་དེ། སྐད་ཅིག་རེ་རེ་གི་འགྱུར་བ་དེ་མེད་ན་མཐའ་ལ་འཇིག་ཐབས་རྩ་བ་ནས་ཡོད་ལ་མ་རེད། དཔེར་ན་ང་ཚོ་མི་འདྲ་པོ་ཅིག་ཡིན་ན། སྐད་ཅིག་རེ་རེ་གི་སྐྱེ་འགག་དེ་བྱེད་ཤེས་མེད་ན། རྗེས་མ་དེ་ནི་ཤི་བའི་གི་ཉིན་མོ་ཅིག་གཏན་ནས་སླེབས་ཐབས་ཡོད་ལ་མ་རེད། རྟག་པ་རེད་དེ། ཡིན་ན་ཡང་རྗེས་མ་ཤི་རྒྱུ་ཡོད་ན། དེ་ནི་དང་པོ་ནི་ཁོ་རང་སྐད་ཅིག་སྐད་ཅིག་གི་འགྱུར་བསྡད་ཤེས་ཡོད་པའི་རྟགས་རེད་དེ། དེ་ཡིན་དུས་མཁས་པ་དེ་ཚོ་གི་དེ་འདྲའི་གི་རིགས་པ་ལ་བརྟེན་ནས་ཡང་སྐད་ཅིག་སྐད་ཅིག་གི་སྐྱེ་འགག་ཡོད་པ་དེ་ཤེས་སོང་རེད། དེ་ནས་ལྷག་པར་དུ་ད་ལྟ་འདྲ་པོ་ཡིན་ན། དེ་ནས་ཤིན་ཏུ་གཟུགས་ཕྲ་མོ་མཐོང་བའི་མིག་ཤེལ་ཆེན་པོ་དེ་ཚོ་གི་དེ་ནས་ ཕལ་ཆེར་འབུམ་ཁ་གྲངས་ཡར་ཁྱེར་བཅུག་ས་གི་མེ་ཤེལ་དེ་ཚོ་གི་ལྟ་འོང་དུས། དེ་ནི་ཡང་སྐད་ཅིག་གི་སྐྱེ་འགག་བྱེད་པ་ཡང་མཐོང་ཐུབ་པ་ཙམ་ཤེས་ཤེས་ཡོད་རེད། གཅིག་དེ་རེད། གཉིས་པ་དེ་ལ་སྐད་ཅིག་ཟེར་རྒྱུ་དེ་དུས་ཀྱི་ཆ་ནས་བཤད་རྒྱུ་རེད། དེའི་ཆ་ནས་ཀྱང་སྐད་ཅིག་ཡིན་པ་ཅིག་ཤེས་ཐུབ་རེད། དུས་ཀྱི་ཆ་ནས་བཤད་འོང་དུས། དཔེར་ན་ང་ཚོས་གོམ་པ་གཅིག་ཕར་སྤོས་ནས་ས་གོམ་པ་གང་བགོམས་སོང་ལེ་ཡིན་ན། གོམ་པ་གང་གི་ནང་དུ་ར་ལས་རྡུལ་ཕྲན་ཇི་ཙམ་ཡོད་པ། ཨ་ནི་ཕར་གོམ་པ་གང་ལ་རྡུལ་ཕྲན་ཤིན་ཏུ་ཕྲ་བའི་རྡུལ་ཕྲན་དེ་ཕར་འཕྲེང་བྱས་ནས་སྒྲིག་ཡག་ག་ཞིག་དང་། གོམ་པ་གང་ཨ་ནི་ཕར་སྤོ་ཚེ། ཅིག་ཅར་དུ་གོམ་པ་དེ་སྤོས་ཡོད་ལ་མ་རེད། རིམ་ཅན་གྱིས་སྤོས་ཡོད་རེད། རིམ་ཅན་གྱིས་སྤོ་འགྲོ་དུས། རྡུལ་ཕྲན་རེ་རེ་བཞིན་དུ་ཁོ་རང་གོམ་པ་དེ་གི་ཕར་རིམ་པ་བཞིན་དུ་བརླག་སུ་ཡོད་རེད་མ་གཏོགས། ཅིག་ཅར་དུ་བརྒལ་ཐབས་ཡོད་ལ་མ་རེད། རིམ་པ་བཞིན་དུ་བརླག་སུ་ཡོད་ན། གོམ་པ་གི་རྡུལ་ཕྲན་གཅིག་བརྒལ་བའི་ཡུན་དེ་ལ་སྐད་ཅིག་གཅིག་རེད་ལ། གཉིས་བརྒལ་བའི་ཡུན་དེ་ལ་སྐད་ཅིག་གཉིས་རེད། དེ་དང་དེ་ནི་སྔ་མོ་བླ་མ་དེ་ཚོ་གི་དཔེ་བཞག་ནས་པདྨའི་འདབ་མ་100། ཡང་ན་65། ཡར་བཙལ་བཞག་དུས་དེ་ལྟར་ལ་ཁབ་རྣོན་པོ་གཅིག་གིས་ཕར་ཕུག་བཞག་ན་ཅིག་ཅར་དུ་ཕུག་པ་ལྟ་བུ་ཡོད་རེད་དེ། དོན་དུ་རིམ་ཅན་རེད་གསུངས་པ་ནང་བཞིན། དེ་ནི་ཁོ་རང་དུས་ཀྱི་ཆ་ནས་བཞག་དགོས་དུས་ལས། གོམ་པ་གཅིག་སྤོ་བའི་ཡུན་ལ་གོམ་པ་དེ་གི་ཞབས་ལ་ཕར་རྡུལ་ཕྲན་ཕྲེང་བསྒྲིགས་བཞག་ན་དུ་ཡོད་ན་དེ་སྐད་ཅིག་མ་དེ་ཚེ་སོང་བ་རེད། དེ་ནས་དེ་བཞིན་དུ་ད་ལྟ་གློག་འདྲ་པོ་ཁ་པར་འདྲ་པོ་ཅིག་ཡིན་ཁ་ཞིག་ན། དེ་ནས་ད་ཤིན་ཏུ་ནས་ཀྱང་ཁོ་རང་གི་སྐད་ཅིག་དེ་ཤིན་ཏུ་ནས་ཀྱང་ཐུང་ལེ་འགྲོས་མགྱོགས་སོང་དུས། དེ་ནས་ང་ཚོ་འདི་ར་བསྡད་ནས་དཔེར་ན་ལྷ་ས་འདྲ་པོ་ཅིག་ལ་ཁ་པར་ཅིག་བཏང་ཁ་བྱེད་དོ། ཕལ་ཆེར་སྤྱི་ལེ་སྟོང་ཕྲག་གཅིག་ཚིག་གཅིག་གི་མཚམས་ལ་གཏོང་ཤེས་ཡོད་རེད། རེད་དེ། ད་ལྟ་རྒྱུད་ན་ཡོད་པ་བཞིན་དུ་ཕར་ཚུར་སྐད་ཆ་བཤད་དུ་ཆུག་ཡོད་རེད། ཡིན་ན་ཡང་སྐད་ཆ་དེ་འདི་ནས་རིམ་པ་བཞིན་དུ་ལྷ་ས་གི་བར་དུ་ཡར་འགྲོ་དགོས་རེད་མ་གཏོགས་ཅིག་ཅར་དུ་འགྲོ་ཟེར་རྒྱུ་ཅིག་ཡོད་མ་རེད། འདི་ནས་རིམ་པ་བཞིན་དུ་འགྲོ་དུས་འདི་ནས་ལྷ་ས་གི་བར་གྱི་དེ་རྡུལ་ཕྲ་མོ་དེ་ཁོ་རང་བརྒལ་ནས་འགྲོ་དུས་དེ་འདྲའི་རྡུལ་རེ་རེ་བརྒལ་བ་ལ་ཡང་སྐད་ཅིག་རེ་རེ་རེད། སྤྱིར་ཟེར་དུས་མངོན་པ་གི་ནང་ལ་སྐད་ཅིག་མ་ཟེར་རྒྱུ་དེ། དེ་ནས་སེ་གོལ་གཅིག་བཏབ་པའི་ཡུན་ལ་སྐྱེ་འགག་64འམ་65བྱེད་པ་ལ་བཞག་རྒྱུ་དེ། ཕལ་པ་ཟེར་དགོས་རེད། ད་སྤྱིར་བཏང་གི་མི་ལ་ངོ་འཕྲོད་བདེ་བའི་ཁྱད་ཙམ་དང་། དེ་བཞིན་དུ་ཡང་དེའི་ནང་དུ་རྡུལ་ཕྲན་འཛུལ་བའི་དུས་ཟེར་ནས་ཅིག་གསུངས་ཡོད་རེད། དེ་ད་ལྟ་ཕྱི་མ་བཤད་རྒྱུ་དེ་རྡུལ་ཕྲན་འཛུལ་བའི་དུས་རེད་དུས་ལས། དེ་ནས་རྡུལ་ཕྲན་དུ་བརྒལ་ཡོད་ན་སྐད་ཅིག་མ་དེ་རེད་དུས་ལས། དེ་འདྲ་བྱས་དུས་སེ་གོལ་གཅིག་བཏབ་པའི་ཡུན་ལ་སྐད་ཅིག་མ་དུང་ཕྱུར་མང་པོ་ཡོད་ཆོག་ལ། ད་དེ་འདྲའི་གི་སྐྱེ་འགག་དེ་ང་ཚོས་ཡག་པོ་ཅིག་བསམ་བློ་གཏོང་བསྡད་ན་མི་ཤེས་རྒྱུ་མིན་གི་ག་ད་དེ་འདྲའི་གི་སྐད་ཅིག་མ་མང་པོ་སྐྱེ་འགག་བྱེད་པ་དེ་ལ་ཕྲ་བའི་མི་རྟག་པ་ཟེར་རྒྱུ་དེ་རེད། དེ་ཡིན་དུས། དཔེར་ན་གློག་བརྙན་གྱི་ནང་ལ་ཡི་ར་མི་གཅིག་ཚུར་ཤར་ནས་སྐར་མ་1ཡང་ན་སྐར་མ་10ཡི་ར་ཁ་རོག་བསྡད་རྒྱ་ལི་བཟོ་ལྟ་འདྲ་པོ་ཅིག་གློག་བརྙན་གྱི་ནང་དུ་ཤར་ཆོག་རེད། ཡིན་ན་ཡང་གློག་བརྙན་གྱི་ནང་དུ་པར་ཕྲན་བུ་མང་པོ་བརྗེ་རྒྱ་ཡོད་རེད། སྐར་མ་10གི་རྩེ་ལ་པར་ཕྲན་བུ་མང་པོ་བརྗེ་རྒྱ་དུས་དེ་ཚོ་ལྟེབ་གཅིག་ལ་ཡི་ར་ཚུར་བསྟན་འོང་དུས་མི་གཅིག་ཡི་ར་ཁ་རོག་བསྡད་རྒྱ་ལི་བཟོ་ལྟ་འདྲ་པོ་ཅིག་ཡོད་རེད་མ་གཏོགས་དོན་དུ་པར་ཕྲན་བུ་མང་པོ་ཕར་འགྲོ་ཚར། དེ་དང་འདྲ། དེ་ནི་ང་ཚོ་མི་ཐམས་ཅད་འདྲ་འདྲ་རེད། ཁྱོད་གློག་བརྙན་འདྲ་པོ་ཅིག་མེད་ནས་ཁ་རོག་གདན་ཐོག་ལ་སྐར་མ་10བསྡད་ཡོད་ན་ཁྱོད་ཀྱིས་ད་ང་ཡུན་སྐར་མ་10གདན་ཐོག་ལ་ཁ་རོག་བསྡད་ཡོད་བསམ་རེད་དེ། དོན་དུ་སྐད་ཅིག་མ་དུང་ཕྱུར་མང་པོ་གི་དེ་ནི་ཁྱོད་རང་སྐྱེ་འགག་དེ་བྱས་ནས་གློག་བརྙན་ནང་བཞིན་འགྲོ་ཚར་རེད་མ་གཏོགས་ཁྱོད་གཏན་ནས་བསྡད་ཡོད་མ་རེད། དེ་ནི་སྐད་ཅིག་མ་མང་པོ་གི་སྐྱེ་འགག་བྱས་ཚར་རེད། དེ་ཡིན་དུས། ང་ཚོ་ཐམས་ཅད་སྟོན་པ་ཐུགས་རྗེ་ཅན་གྱིས་གཞི་མ་ལྟ་བུ་རེད། རྨི་ལམ་ལྟ་བུ་རེད་གསུངས་པའི་རྒྱུ་མཚན་ཡང་དེ་རེད། ཁྱོད་ཡི་ར་བསྡད་རྒྱག་པ་འདྲ་པོ་ཅིག་སྣང་རེད་དེ། དོན་དུ་སྐད་ཅིག་མ་60ཟེར་ཞིག་གི་དུང་ཕྱུར་མང་པོ་སྐྱེ་འགག་བྱས་ཚར་ནས་དེ་ནས་ཕར་འདྲ་བ་གཞན་གཞུང་གི་འཁྲུལ་རྒྱུ་སླེབས་ནས་རིགས་འདྲ་བར་མ་ཆད་པ་བཤད་འདུག་དུས་ཁྱོད་བདེན་གི་བསམ་པ་ཅིག་རེད་མ་གཏོགས་ཁྱོད་སྐར་མ་1མི་དགོས་སྐད་ཅིག་གཅིག་པོ་སྡོད་རྒྱུ་ཡོད་མ་རེད། དེ་འདྲ་བྱས་ནས་འགག་འགྲོ་ཤོར་རེད། ད་དེ་འདྲ་བྱེད་དུས་དེ་ཚོ་ཐམས་ཅད་དེ་ཤིན་ཏུ་ཕྲ་བའི་མི་རྟག་པ་རེད། ཕྲ་བའི་མི་རྟག་པ་འདི་ཅིག་ཤེས་ཡོང་ན། དེ་ནས་བདག་མེད་རྟོགས་པ་ལ་ཡང་ཕན་ཐོགས་ཡོད་རེད། སྟོང་ཉིད་རྟོགས་པ་ལ་ཡང་ཕན་ཐོགས་ཡོད་རེད། དེ་ནས་གཞན་ཡང་ཁྲིད་དེ་ཚོ་གི་ནང་དུ་མི་རྟག་པ་འདི་ཤེས་ན་དང་པོ་ཆོས་ལ་འཇུག་པའི་རྒྱུ་བྱེད། བར་དུ་བརྩོན་འགྲུས་རྩོམ་པའི་ལྕག་བྱེད། མཐར་མྱ་ངན་ལས་འདས་པ་ཐོབ་པར་བྱེད་ཞེས་པ་ལ་སོགས་པ་གསུང་རྒྱུ་ཐམས་ཅད་ཀྱང་དེ་ནི་མི་རྟག་པ་བསྒོམ་པའི་ཕན་ཡོན་སོགས་གསུངས་བཞག་རེད་འདུག་རེད། ད་དེ་འདྲ་ཅིག་རེད་འདུག་རེད། དེ་ཡིན་དུས་ད་རང་རང་སོ་སོ་གི་ཅི་འདྲ་ཅིག་གོ་ཤེས་ན། ཕྲ་བའི་མི་རྟག་པ་གོ་ཤེས་ན་ཕྲ་བའི་མི་རྟག་པ་ད་དེ་འདྲ་ཡིན་བསམ་ནས་སེམས་ནས་ཡང་དུ་ཡང་དུ་དྲན་རྒྱག་རྒྱུ་དེ་ལ་མི་རྟག་པ་སྒོམ་ཞེས་པའི་གོ་དོན་རེད། དེ་ཡང་ནས་ཡང་དུ་དྲན། ཐུན་བཅད་དགོས་འདུག་ན་ཐུན་བཅད། ཐུན་བཅད་པའི་གོ་སྐབས་ཡོད་ན་ཐུན་བཅད་ནས་སྔ་དྲོ་ལ་དེ་ནི་མི་རྟག་པ་རེད་གི་དེ་འདྲའི་རེད་གི་བསམ་ནས་རྒྱུ་མཚན་དེ་ཚོ་ལ་བསམ་བློ་བཏང་། ཕྱི་དྲོ་ལ་ཡང་དེ་འདྲའི་བསམ་བློ་བཏང་ནས་ཐུན་བཅད་ཆོག་གལ་སྲིད་ཐུན་འདྲ་པོ་བཅད་ལི་གོ་སྐབས་མེད་ན་ཡང་དེ་ཁྱོད་སྣུམ་འཁོར་གྱི་ནང་དུ་འགྲོ་བའི་སྐབས་སུ་ཡང་མི་རྟག་པ་དྲན་ཆོག་རེད། འཕྲུལ་རྟ་ཞོན་པའི་གནས་སྐབས་སུ་ཡང་མི་རྟག་པ་དྲན་ཆོག་རེད། དེ་ནས་གཤམ་གྱི་འདོར་བའི་གནས་སྐབས་སུ་ཡང་མི་རྟག་པ་དྲན་ཆོག་རེད། ཟ་མ་ཟ་བའི་གནས་སྐབས་སུ་ཡང་མི་རྟག་པ་དྲན་ཆོག་རེད། ནུབ་མོ་ཉལ་བའི་གནས་སྐབས་སུ་ཡང་མི་རྟག་པ་དྲན་ཆོག་རེད། དེ་ཡིན་དུས། ཕལ་ཆེར་གྱིས་བསམ་ན་ད་ང་ཆོས་ཅིག་སྒྲུབ་དགོས་འདུག་སྟེ་ཆོས་སྒྲུབ་པའི་ལོང་ཁོམ་མིན་གི་བསམ་ལེ་རེད་དེ། དེ་ཁྱོད་ བརྩོན་འགྲུས་མེད་པའི་རྟགས་རེད་མ་གཏོགས་ལོང་ཁོམ་མེད་རྒྱུ་ཅིག་ཡོད་ལེ་མ་རེད། ཆོས་ཟེར་རྒྱུ་དེ། སྐོར་བ་བྱེད་འདུག་རྒྱུ་འདྲ་པོ་མཁྲིས་མ་སྒྲོན་འདུག་རྒྱུ་འདྲ་པོ་ཅིག་ཡིན་ན་ད་དེ་གི་ལོང་ཁོམ་དེ་ཕལ་ཆེར་ཆོས་ལ་མེད་ཤས་ཆེ་རེད། ཡིན་ན་ཡང་ཆོས་ངོ་མ་དེ་སེམས་ཐོག་ལ་བློ་སྦྱང་རྒྱུ་ཅིག་རེད་མ་གཏོགས། ནས་སྐོར་བ་བྱེད་རྒྱུ་འདྲ་པོ་མཁྲིས་མ་སྒྲོན་རྒྱུ་འདྲ་པོ་ཆི་ཅིག་ལས་འདུག་རྒྱུ་འདྲ་པོ་ཅིག་གཙོ་བོ་མ་རེད། དེ་ནས་ལས་འདུག་རྒྱུ་འདྲ་པོ་དེ་ཚོ་སེམས་ལ་བསམ་བློ་ཡོད་ན་ནི་ཆོས་ཡང་དག་ཡིན་ཆོག་རེད། སེམས་ལ་དད་པ་དང་སྙིང་རྗེ་ལ་སོགས་པའི་བསམ་བློ་ཡག་པོ་མེད་ན་ནི་དེ་ཚོ་ཆོས་ཀྱི་གཟུགས་བརྙན་ཙམ་མ་གཏོགས་ཆོས་ཡང་དག་གི་གྲས་ལ་ཁྱེད་བརྩི་རྒྱུ་མེད་རེད། ད་ཁྱོད་རང་གི་སེམས་ཐོག་ལ་དྲན་འདུག་རྒྱུ་དེ་ད་ཆོས་ངོ་མ་རེད་འདུག་ལེ། ཆོས་ཟ་བའི་གནས་སྐབས་སུ་ཡང་མི་རྟག་པ་རེད་བསམ་ནས་དེ་ནས་ཡང་རྒྱུ་མཚན་དེ་ཚོ་ཡང་བློ་ལ་ཁྱེར་ཟིན་བྱུང་ཟིན་དེ་སེམས་ལ་ཤར་ནས་ཚར་གཅིག་དྲན་ཡ་ལ་ཡིན་ན་ཆོས། དེ་ནས་དེ་ཡང་ཆོས་རྣམ་དག་རེད། ཆོས་སྒྲུབ་བྱ་ཡོད་རེད། དེ་ད་རེས་བཤད་པ་ཡིན་ན་གཉིད་ན་ལོང་ན་ཟོས་ན་འགྲོ་ན་ཚང་མ་ལས་དེ་ནས་ཡང་ནས་ཡང་དུ་མི་རྟག་པ་དེ་དྲན་དུ་ཆུག་ར། དེ་དྲན་ན་དེ་ཆོས་ཁོ་རང་འདུག་ས་དེ་ཁྱིམ་ནང་བསྡད་ཡོད་རེད། བུ་དང་བཅས་པ་ཆུང་མ་དང་བཅས་པ་རེད། ལས་རྒྱུ་དེ་འཇིག་རྟེན་འཁོར་བའི་ལས་ཀ་དེ་ནས་ཚོང་བྱེད་སོ་ནམ་བྱེད་དེ་འདྲ་བྱས་ནས་ལས་ཀ་ལས་ཤེས་ཡོད་རེད། ཡིན་ན་ཡང་ཆོས་ཁྱིམ་ན་གནས་པའི་གི་སྒོམ་ཆེན་ཅིག་རེད་དེ་ཡོད་རེད། མི་རྟག་པ་དེ་ཡང་ནས་ཡང་དུ་དེ་འདྲ་ཞིག་དྲན་ཐུབ་ན། དེ་ནས་གལ་སྲིད་དེ་འདྲ་མ་ཡིན་པ། ཆོས་རི་ཁྲོད་ཅིག་ལ་འདུག་ཁ་ཞིག་ཡིན་ན། ལུས་པོ་དེ་གི་ཕྱག་འཚལ་ཁ་ཞིག་ཡང་ན་སྐོར་བ་བྱེད་ཁ་ཞིག་སེམས་དེ་གི་དེ་ནས་ཕུ་ཡི་ར་ལས་ཆོས་དང་མི་མཐུན་པ་གི་བསམ་བློ་གཅིག་དྲན། མདའ་མི་ར་ལས་གཅིག་དྲན། འདྲ་མི་འདྲ་བསམ་བློ་གཏོང་ནས་གཅིག་བསྡད་བཞག་ཁ་ཞིག་ན། དེ་ནི་ཆོས་རི་ཁྲོད་ན་བསྡད་ན་དོན་དུ་ཆོས་ཆོས་པ་རེད་ཡོད་ལ་མ་རེད་ལ་སྒོམ་ཆེན་ཡང་རེད་ཡོད་ལ་མ་རེད། དེ་དེ་ཡིན་དུས་ལས་རང་གི་སེམས་ཐོག་ལ་བློ་སྦྱོང་རྒྱུ་གི་གནད་འགག་འདི་ཧ་གོ་ན། འདུག་ས་གི་ས་གནས་ལས་ཁྱད་པར་མེད། དེ་བཞིན་དུ་ལས་སྒོམ་མི་གི་མྱི་དེ། དེ་ནས་བུ་དང་བུ་མོ་གི་ཁྱད་པར་ཡོད་མ་རེད། ལོ་ཆེ་ཆུང་གི་ཁྱད་པར་ཡོད་མ་རེད། རིགས་བཟང་ངན་གི་ཁྱད་པར་ཡོད་མ་རེད། རྒྱུ་ཕྱུག་ཞན་གི་ཁྱད་པར་ཡོད་མ་རེད། ཕོ་སུ་གི་སྒོམ་བསམ་ན་ཆོས་བདག་མེད་ལ་སྙིང་རུས་ཚུལ་བྱེད་གསུང་རྒྱུ་དེ་རེད་དུས་ལས་སྒོམ་ཆོག་རེད་བསམ་ཆོག་རེད་དུས། དེ་ནས་འདི་ན་ཐམས་ཅད་གནད་འགག་མ་ཤེས་ན་ནི་མ་ཤེས་རེད། ཤེས་ན་སྒོམ་སྟབས་བདེ་མོ་སྒྲུབ་སྟབས་བདེ་མོ་སུ་གི་སྒྲུབ་ན་སྒྲུབ་ཆོག་ཆོག་ཅིག་ཡོད་རེད་དུས། ད་ང་ལ་གོ་སྐབས་ཡོད་མ་རེད་བསམ་ནས་རང་གི་རང་ལ་ཕར་བརྙས་བཅོས་བྱས། རང་གི་རང་ལ་དམའ་ཕབ་བྱས་ནས་ཆོས་མི་སྒྲུབ་རྒྱུ་དེ་ད་ལེ་ལོ་ཟེར་རྒྱུ་སྡུག་མོ་ཅིག་རེད་དུ་ཡོད་རེད་དུས། དེ་འདྲ་དྲན་མི་འདུག་ནས། དེ་ནི་ང་ཚོ་མི་གཅིག་ཡིན་ནས་བཟུང་སྟེ་དེ་ནི་ཁྱད་གསོད་ཆུང་མེད་ད་སྒྲུབ་མི་ཤེས་རྒྱུ་ཅིག་ཨེ་ཡོད། ལྷག་པར་དུ་ད་བོད་གངས་ཅན་གྱི་མི་རིགས་ཚང་མ་དེ་ཆོས་ལ་དད་པ་ཡོད་མཁན་ཤ་སྟག་ཡིན་དགོས་པའི་ཕྱིར་ན། ཡིན་དགོས་པའི་ཕྱིར་ན་ཟེར་དོན་དེ་ད་མང་ཆེ་ས་དེ་ཆོས་དད་ཡོད་ལེ་རེད། དེ་ནི་ཁ་ཤས་ཁ་ཤས་ད་མེད་ན་དེ་རེད་མ་གཏོགས་དེ་ཆོས་དད་ཡོད་པའི་ཕྱིར་ན། དེ་ནི་ཆོས་ཚོགས་ལ་སྒྲུབ་འདོད་ཡོད་ཀྱི་རེད། སྒྲུབ་འདོད་ཡོད་ན་དེ་ནི་རང་རང་སོ་སོ་ལས་ཀ་ཅི་འདྲ་ཅིག་ལས་ན་ཡང་དེ་ནི་ཞོར་དུ་ཆོས་སྒྲུབ་མི་ཆོག་རྒྱུ་ཅིག་དང་འགྲུབ་རྒྱུ་མེད་མི་ཅིག་གཏན་ནས་ཡིན་པ་མ་རེད་འདུག་ལེ། དེ་དེ་འདྲའི་བསམ་བློ་གཏོང་ནས་ཁྱོད་རང་མི་སུ་འདྲ་ཅིག་ཡིན་ན་ཡང་དེ་སྒོམ་འདི་ཚོ་བརྗེད་ཆོག་རེད། དེ་འདྲའི་བྱས་ནས་བསམ་བློ་གཏང་དགོས་རེད། ཡིན་ན་ཡང་ད་སྒོམ་འདི་ཚོ་དེ་འདྲའི་བརྗེད་པའི་སྐབས་དེ་ར་ལས་ང་སྒོམ་ཆེན་ཡིན། ངས་སྒོམ་ཤེས་ཡོད་ཟེར་ནས་མི་མང་པོ་ལ་ཁྱབ་བསྒྲགས་བཟོ་འདུག་དགོས་རེད་ཟེར་ན། ད་གཞན་ལ་ཀུན་སློང་འདྲ་བོ་དེ་བསམ་གི་བསམ་ན་ཁྱབ་བསྒྲགས་བཟོ་ལོས་ཆོག་སྟེ། དེ་མང་ཆེ་ས་དེ་གསང་བསྡད་ན་ཡག་ཤོས་དེ་རེད། ཅིར་ཟེར་དུས་རང་གི་སྒོམ་དེ་རང་གིས་བརྗེད་རྒྱུ་རེད་མ་གཏོགས། དེ་ནི་ང་ཆེ་ཅིག་སྐྲག་མོ་ཅིག་ཡིན་ཟེར་ནས་གཞན་ལ་བསྒྲགས་རྒྱུ་དེ། དེ་ནི་ཆོས་ཡག་པོ་གོ་མེད་པའི་རྟགས་རེད་དུས་ལས། དེ་ནི་དེ་འདྲ་བྱས་ནས་སྐྲག་མོ་མ་བསྒྲགས་པ་བྱས། རང་རང་སོ་སོ་གི་ཤེས་རྒྱུ་དེ་རང་རང་སོ་སོ་གི་སྒོམ། རང་རང་སོ་སོ་གི་རྒྱུད་དེ་རང་རང་སོ་སོ་གི་མ་དུལ་བ་བྱས་ན་དེ་ནི་ཡག་པོ་འོང་ཤོས་རེད།